ཟ་ཡ་ལ་སྨན། ཁོ་སྨན་ཟ་བ་རེད་ཤག་ཡུ་ཊུབ་པར་དཀའ་ལས་ཁག་ཤག་མགོ་ན་ཡི་འདུག་ལ། ཡུ་ཊུབ་པར་མགོ་ན་ཡི་འདུག་ལ། སྨན་ཟ་ཡ་ཡིན་ལ། ཝའོ་པེ་རྒྱབ་ལོགས་ལྟ་པེ་སིན། ཝའོ་པེ། པུ་ར་གངས་རི་རེད་ཤག Alright, ད་ཡ་སྨན་ཟ་ཡ་ཡིན། སྨན་མ་ཟ་ན་མགོ་ན་ཡ་འགོ་བཙུགས། 12,000 feet སླེབས་ཚར་སོང་ཡ། ཨོ་བེ་ཚ་དྲོད་ཆེ་དེ་ཤི་ཀུང་གོ་ཙི་ལ་ཌའི་མོག་སི་ད་སྨན་ཟ་ཌའི་མོག་སི་ད་སིན་ག་འདྲ་སྙིང་རྗེ་མོ་འདུག་ཨ་མ་མ་མ། སིན་ད་སྙོམས་པར། ག་དུས་བར་བར་ལས་ནས་ཡ་དེ་བ་ཁང་ཅག་ར་འགྲོ། ཨོ། 15,000 feet आ गया। दवाई खाना? हाँ। हाँ, go nothing, sis, this. Go nothing thing, ठीक है, वो तो छह को तुम तो, हाँ, सच है। सच। सच है, छोड़ो। खाना भाई, रिस्क नहीं लेना। གང་བྱོས་ཡ་མ་རྒྱུག་ཤ་ལེན་འདྲ་མེད་ད་བྱས་ཡ་མ་རེད་ག་ལེ་རོ། ཆུ་དེ་སྟུ་བའི་སྨན་ཟ་ཡིན། ཌའི་མོག་སྨན་དེ་ཟ་ཚར་ཡིན། རླུང་ཡོད་རྒྱག་གི་འདུག་ཧེལ་མེཊ་ཕུད་བཞག་ཡིན་པ། ཧེལ་མེཊ་གྱོན་དྲན་པ་བརྗེད་ཤག་ཧེལ་མེཊ་གྱོན་བར། ཅ་ལག་དེ་ཚོ་བསྡམས། ད་འགྲོ་རེད། ད་འགྲོ་རེད། ད་ཡར་འཛེག་ཡར་དུང་དོ། དེ་ནས་ཡར་འཛེག་ཡར་ད་དེ་རིང་ཡར་པུ་ར་ཡར་འཛེག་འགྲོ་ཡར་ད། ཆུ་ཚོད་ག་ཚོད་ནང་ཧ་མ་ཆུ་ཚོད་ཞིག་ལྟའོ། ཆུ་ཚོད་2་དང་སྐར་མ་46་རེད་ཤག་ད་ལྟ། Right now it's 2:46 PM. ད་དེ་བ་ར་ལ་ཆ་ལ་དེ་21་kilometer འདུག་སར་ཆུ་53་kilometer། སྤང་129་འདུག་དང་བླངས་ལ་ད་ད་ཨ་མ་ཞུ་འགྲོ་འདུག་གི་196་དེ་རེད། ད་དེ་སིན་མཐོང་གི་དེ་བབ་རེ་ཕེ་ད་ད་ཨ་མ་རི་དེ་གངས་འདི་འདྲ་སྙིང་རྗེ་མོ་མཐོང་གི་འདུག་བབ་རེ་ད་ཡ་ཡག་པོ་གངས་བབ་ཤི། འདི་འདི་ཡ་དོ་ཡ་རྫ་ཡར་དུ་ནག་ཟི་འདི་ཡ་རྫ་ཡར་རོ་གངས་ཡོད་ཤི་ནག་ཚོ་ལྟ་ལོ། ཨ་མ། ཨུ་ཧུ་སྐྱིད་ཉག་ཁ་ལ་ད་ཡ་སྐད་ཞེ་དྲག་རྒྱག་ཡ་མ་ད། ཨེག་སའི་ཊིང་ཆགས་རོ་སྐད་ཡ་རྒྱག་ར་དེ་ཉ། ཉ་ལེ་རོལ་ཟེ། ཨིན་ཇོའི་བྱས་ད་ཐེངས་མ་གཅིག་འགྲོ་ཨེག་སི་པི་རི་ཡན་སི་བསགས་ཚར་ར་ད་འདི་ལ་པ་ཡ། ཨེག་སི་པི་རི་ཡན་སི་ཡོད་རྒྱུ་འགྲོ་ཕྱིན་འགྲོ་རོ་ཡ། དེ། ཝའོ། མཐོང་དང་ལེ་ཤར། མིག་ལྟ་མ་ད་ཁྱོད་རང་ཚོ་ར་ང་ད་ནང་པ་ལྟ་ཡོད་ད་ཁྱོད་རང་ཚོ་དེ། བི་ཌིའོ་ནང་ག་ཚོད་ལྟ་ཐུབ་ཐུབ་ལྟ་ཡར་ལྟ། སིན་དེ་ཚོ། དེ། Bye, let's go. Good luck, let's good luck. ད་ལབ་ད་ང་ཚོ་ཡར་སླེབས་ད་ད་ལྟ་ཞུ་རྫ་འོར་ད། ཡིན་ནའི་སྟབས་ད། ཨ་མ། ག་འདྲ་མཐོ་བོ་འདུག་དེ། གླེ་ཤར་དེ་ཚོ་ཕིཊ་ག་ཚོད་མཐོ་བོ་འདུག་ཆོ་ཕིཊ་15་དེ་འདྲ་ཡོད་ས་རེད་ཀྱེ། ཕིཊ་15་20་ཡོད་ས་རེད། ཨ་མ་ཡ་མཐོ་བོ་འདུག་ད་སྟི་ས་དེ་དགོས་ཀྱེ། ག་འདྲ་ཅིག་ཉོ་ཧོ་འདུག Alright, ད་ང་ཚོ་ད་དེ་ལ་ཡ་པར་རྒྱབ་བི་ཌིའོ་རྒྱབ་ཕྱིན་པ། Oh my god. ད་ཐུང་གུ་དང་ཁྱེད་ཚོ། ད་ཅི་ང་ཚོ་འདམ་ཆུ་གུ་རུ་ཐོར་སྐྱེ། དེ་ལ་ཡང་ཊ་ཕིག་འགྲོ་དེ་ཆ་ས། རེད་ད་ཨ་མ་ག་དེ་ཡེ་ཙུག་པོ་དེ་ད། ཉག་སི་མི་འདུག་གེ། ཨོ། ཨོ། ཨོ་མ་ཡེ་ཐོ། ཏིང་རུང་པེ་དུ་ཐོ་ཟེ། Oh shit. Oh my god. ཚར་སོང་བེ་དུ། ལེ་ལོ་ཡོད་མ་རེད་ལེ་འགྲོ། ཨོ་ཁར་ད་ཁར་མ་ཅིག་ཁེག་འདུག་གི། ལེ་ལོ་གོ་དུ་ཅི། ནམ་མཁའ། ད་འགོ་བཙུགས་ད་ལམ་ཁ་འདྲ་མི་འདྲ་ལིར་ད། Alright, ད་ང་ཚོ་ཕལ་ཆེར་བབས་འགྲོ་གི་འདུག་ར། མ་ད་བབས་འགྲོ་གི་རེད། ད་གང་ཉུང་རུ་ཉུང་འགྲོ་ཉག་ཧོར་དང་། འདི་ད་ལྟ་འདི་ཐོག་པོ་ད་ཧོ་ཕྱིན་གང་ཡོད་དོ། ཨ་ཅུ་ལག་པ་མཛུ་གུ་པུ་ར་འཁྱག་སོང་། ང་ཚོ་ད་བེ་ཊི་རི་གཉིས་རྫོགས་ཚར་སོང་ད་ཡོད་ཅི། བེ་ཊི་རི་གསུམ་པ་ཡུ་སི་བྱེད་དུས་ད། དེ་རིང་ཕར་ལས་བཅུག་པོ་རེད་བ། ཕར་མ་རེད་དགོང་དག་ཅར་ཕྱི་འབྱོར། Alright. མཛུ་གུ་རྩབ་ཏོག་རུ་འཁྱག་ཡོད་དེ་ཀྱེ། ད་ལ་མོ་དུ་རུ་པེ་ལེ་སི། ང་དང་ད་སྒེར་དང་པོ་ལུག་ཡ་རེད་ད་དེ་ཉན་འགྲོ་ད། གཞན་པ་ཁ་ཆེ་ཨེ་མ་རེད། ནང་འགྲོ་ཡ་རེད་འདི་ཕྱིན་ཏེ་ཝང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 ་ལ་ན། ཨོ་ཡ་དེ་ཁེས། ཨོ་ལོང་གོ་སྡུག་ཅག་ཞུ་དུ་ད། ཡག་ཏུ་ཤུགས་ཆུང་གི་ཡོད་རེད་ན་ཡིན་ཡག་ལག་པ་ཡོད་སྡུག་ཅག་འཁྱག་སི་ཡོད་ཨ་མ་མ་མ་ལག་པ་ཡོད་སྡུག་ཅག་འདི་རླུང་སྡུག་ཅག་པའི་འཛུལ་དུ་ཡོད་འདི་ལག་ཤུ་འདི་ལ། ཨ་ཆུ་ཆུ་ཆུ། ཁ་ཅིག་ད་རྒན་གོག་ཆ་ས་དེ། འཛུགས་ནས་དེ་ང་ཚོ་ནག་པོ་མ་རེད་ནི། དེ་ཚོ་སྐྲ་མོ་ནས་དེ་ང་ཚོ་ནག་པོ་མ་རེད་ནི། གཟུགས་པོ་རྩབ་ཏོག་རུ་འཁྱག་ཡོད་ང་ཚོ་ད། Alright, ང་ཚོ་དེ་ཏིས་ས་ཆ་མར་སླེབས་སོང་པི་ལེན། ནམ་མཁའ་སྡུག་ཅག་དེ་ཏིས་ཅིག་བརླགས་སོང་ད། ཐུང་ད་ག་འདྲ་སྐྱིབས་ཉག་ད་དེ་ཡིན་མ། འདི་མཚོ་འདྲ་བོ་ཅིག་ཡིན་ས་རེད། ད་པུ་ར་ཕི་རི་ཛི་རེད། མཚོ་གང་ཚ་ཕི་རི་ཛི། ད་ལམ་ཁ་ཡོད་སྡུག་ཅག་སླེབས་སྐྱེ། ད་དེ་ད་ཊྲག་དེ་ཚོའི་ལམ་ཁ་ཏིའུ་ཁོ་ར་མི་འདུག་ཁོ་རང་ཚོ་སྔོན་སླེབས་སྐྱེ། ད་ཅི་ད་ལྟ་བི་ཌིའོ་རྒྱག་ཐུབ་མ་སོང་། དེ་ར་ཞེ་ན་ཚོ་ཞུས་ཤི་འདུག་རེད་ད། ཨོ། དེ་ལམ་ཁ་ཡོད་སྡུག་ཅག་ཊྲག་གོ་ལ་ཐུང་གུ་ད་ག་འདྲ་ཞེ་ན་ཚོ་འདུག་སྨྱོན་པ་འགྲོ་ལེ་ཡོད་འདུག་གེ། ང་ཚོ་ད་ལྟ་བ་ནི་ཡ་རྫ་རོ་ཡ་ཁོ་ཚོ་འདི་བྱས་ཆོག་ཧ་ར། ཊྲག་འགྲོ་ཨེ་འདྲ་འདྲ་ཞིག་དང་། Alright, ད་ང་ཚོ་འགྲོ་ཡ་ད། གཞན་པ་ཐར་ས་མ་གི་འགྲོ་འགྲོ་འགྲོ། གཞན་པ་ཐར་ཡ་མར་ཊྲག་རོ་ཡ་རྒྱ་བོད་མང་པོ་འདུག་ད་འགྲོ་ཡ་ད་ཁ་ཆེན། No, no, no. མ་ཡོང་ཁུ་ཊྲག་དེ་སྲིང་ང་། འུ་ཚོ་ཅན་ལིར་ད་སྨྱོན་པ་འགྲོ་ཊྲག་དེ་ཡོད་དོ་ཉོ་ད། ལིར་ད། ཨོ་ཤི། Oh, yes. གསུམ་འགོར་ལ་སུ་ཏོ། ཉི་མ་གསུམ་འགོར་ལ། ཊྲག་འདི་ཡོ། ཊྲག་འདི་ཉི་མ་གསུམ་འགོར་རེད་ཁོང་ཚོ། बाप रे། ཞུ་ག་དོ་འདི། ཨོ་མ། ཁོ་ཅར། गाड़ी ཙམ་ཡོད། बाइक? हाँ जी। बाइक है टोटल? ད། चार, चार। བ་དེ་ཁར་ཊྲག་དེ་ཚོ་ཡོད་ས་ཉི་མ་གསུམ་ཁ་རེད་ལ། ཨོ་མ། ཊྲག་ཞུ་འདུག་ཁྱོད་རང་། ད་ནང་ང་ཚོ་ཁ་འགྲོ་ཡི། ཨོ་ཡ། ཁོ་ཚོ་འགྲོ་འདུག་ག་ལ་ང་ཚོ་ཁ་ར་བྱས་འདུག་ཅག་པས། ཨོ་མ། ཊྲག་གཏོང་དོ། ཨོ་ད་ད་ཅི་ང་ཚོ་ཁ་ཐུག་འགྲོ་བསྡད་ཡིན་པ། ད་དེ་ནེག་སི་བཱིས་མོར་ལབ་ཤི་ཏོ་འོ་དེ་ལིག་རེད། ད་དེ་ཡིན་ཡ་ད་ཞུ་ཛར་བཱིས་མོར་ལ་ནོ། མོར་ཡ། མོར་22ཡོད་རེད། ད་འོ་དེ་འགྲོ་འགྲོ། ཞུ་འགྲོ། གཏོང་ད་སི་པིཌ་ས་80ཁར་འགྲོ་བར་ད་ཨ་རམ་ཕྱིན། 80ད་ཨེ་ཝ་རེཇ་རེད་ད་དེ་ལ། ད་ངས་ཁྱོད་ཚོ་ལ་ཡ་འདི་སྟོན་ར། ག་ཏ་ལུབས་ལ་ཁ་མ་ག་ཅིག་ལོག་པའི་མི་ཅིག་ཡོད་རེད། ཊྲག་ཌ་རའི་ཝར་ཅིག་དང་ཊྲག་མཉམ་དུ་ཌ་རའི་ཝར་མཉམ་དུ་རོགས་པ་ཅིག་ཡོད་རེད། ཁོང་ཚོ་ཊྲག་འཕྲོ་བརླག་འགྲོ། ཨ་ནི་ཏག་ཏག་ཁོ་རང་མི་མང་འགྲོ་ར། ཊྲག་ཌ་རའི་ཝར་དེ་རོགས་པ་སློང་ག་འགྲོ་དང་མ། ཨ་ནི་ནང་ལོགས་ཨེ་སི་སི་ཊེན་ཊི་རོགས་པ་ཅིག་ཡོད་ར། ཁོ་དེ་ལ་བསྡད་དེར་རོགས་པ་སྒུག་བསྡད་དེར་ད། རྗེས་ལ་ག་ཚོད་རེད། ཁོ་བ་ལ་གངས་སྡུག་ཅག་དཔེ་བྱ་དོ། ལམ་ཁ་པུ་ར་བི་ལོག་ཆགས། ཉི་མ་གསུམ་བཞི་ཅིག་ཁོ་ལྷག་སྙིང་རྗེ་དེ་ལ་ཡོད། མོར་གཅིག་ལ་ལྷག་མོར་དེ་གང་གང་ཡོད་རིང་སྟོན། འོ་དེ་ལ་མོར་དེ་ལྷག་འདུག་ག་ལ་ཟ་བཏུང་ཡ་ཁ་ཅིག་ཁུ་ཅིག་མེད་ཆུ་མེད་ཁ་ཅིག་ང་ཅིག་དེ་ཁོ་ཤི་རེད་སྙིང་རྗེ། ཁོ་ཤི་ས་རྗེས་ནས་རྗེས་ལ་ཁོ་སེམས་པ་ཆགས་དོ་སྙིང་རྗེ། དེ་རྗེས་ལ་མི་སུ་འགྲོ་བ་ཡིན་ན་ཡོད། དེ་ལ་ཆུ་བཞག་འོར། ཁོ་ལ་ཡ་བིས་ལི་རི་བོ་ཏོལ་བཞག་བཱིས་མོར་ལ་ད་ཡོད་འདུག་ཅག་ཁར་གེ་འདུག་གེ་ཐོག་ཁ་དེ་ལ། ལེ་ལོ་ཅན་མི་འདུག་ད། ཊྲག་གཉིས་ཀྱི་མ་འགྲོ་ཡ་ཞིག་ད་བསམ་ན། ཨ་མ་ཀེ་ཀ་ལེ་ལ། ལམ་ཀ་ཡོད་ཉང་སྟེར་ད། ཤི་མ་ཤི་ཁར་བྱུང་། ལམ་ཀ་ཅེས་མི་འདུག་ཉང་ཤི་མ་ཤི། འགྲོ་འདུག་ཅག་ཁར་ད། ཧ་ཡང་ཧ་ལས་ཧོར་ཁ་ཐང་ཆེན་ནས་འདི་རང་འགྲོ་དེ་ཊྲག་དང་ག་ཌི་ཀི་མ་ཊྲག་དཔེ་ཆེན་པོ་དོ་ཉང་བཅུག་འདུག་གི་ལམ་ཁ་མེད་ནས། ཨ་ཡ། མ་ར་ང་གོ་པྲོ་ཨོན་བྱེད་དེ་པ་འོ་དེ་ཤེས། ང་གོ་པྲོ་ཨོན་བྱེད་དེ། མིག་ཤེལ་ཁ་པེ་ད། སའི་ཌི་སའི་ཌི། འགྲོ་དུ་ས་མར་ད་གེ། སྒེར་ག་ལ་ཡོད་ཀ་ལེ་བ་སྐྱེ་ང་། ཨ་ཡ། བེག་འཇུ་ལོ་བེག། བེག་འཇུ་ལོ་བེག། ངའི་སེམས་གོ་ཡ། ཧ་ཤ། ཟ་ད། ཧ་ཆིང་པ་ཤི། ཆིང་པ་ཤི་ར་ཅིག་འཇུག་པ་ཆི་ད། ཏིས་ཀ། Alright, so ང་ཚོ་དེ་ཁར་ཟེ། ཁོ་རེ་དེ་ཨོཕ་རོཌ་འགྲོ་ལ་ཡོད་དེ། ཨོཕ་རོཌ་འགྲོ་ལ་ཟེར་བ་ད་དེ། མ་རེད། དེ་ནི་ཡག་ད་ད། དེ་དེ་རོ། གེ་དང་པོ་མ་ཤར་རོ། ཁ་ཅིག་དེ་ལ་ཁོ་གོ་པྲོ་ཨོན་ཅི་དེ་ལ། གོ་པྲོ་ཨོན་ཅི་དེ་པ་ཡ་ནོར་སི། ལ་ཏོ་མི་འདེ། ལ་ཏོ་ཏོ། ཧེ་དུག་ཅེ་ཛི་ད་ཤུ། ཡ་འགྲོ་ཐུང་མི་འདུག་ལེ། ཧེ་དུག་ཅེ་ཁར་སི། ད་འགྲོ་ད་འགྲོ། དེ་ཨ་འགྲོ་དུག་ཅེ་དོ། ཛི་ད་ཤུ། ཁྱོད་མོར་པུར་ལེ་ཚར་རོ། དེར་ཤེས་ནི་སྒེར་ཞིག་ཏུ། མོར་དེ་མ་ལེ་གོ་ནི་སྒེར་འཇུག་གོ་རེ། ཨ་འདྲ་ལེ་ལོ་གོ་ཡ་ར་ཀུ་ཅི་སུ། ད་ད་ལམ་ཀ་ཡ་དུག་ཅེ་དུ། ཀྱེ་ཀུ་ཅི་སུ། ཨ་མ། ཧ་ལོ་རོ། ཕེ་ད་ཊྲག་ཌ་རའི་ཝར་དེ་ལམ་ཀ་མ་སྤྲད་ཞོ་ཧོབ་ཙམ་ལེ་རོ། ཨོ་ཀ་ཟི་འུར་བཏང་ཟེར། ཨོ་དེ་ཊྲག་ཊོར་ཡིན་ལ་དེ་ཊྲག་ཊོར་སྡུག་ཅག་དཔེ་དེ་ལ་ཧབ་ཏུ་ལེ་ཤེས་བྱུང་ཟེར་སོང་། ལམ་ཁ་ལམ་ཁ་འོར་མི་འདུག་ཆུང་ཆུང་ཅིག་མ་གཏོགས་ཨུ་ཚུགས་ཅན་དེ་བྱུང་། ང་ཚོ་ཁྱེད་རང་ང་ཚོ་མྱོང་གི་རོ། ཁོང་ཚོ་ཁ་བྱང་ཆ་ཡོད་མ་རོ། ལྟོས་དང་། ལྟོས་དང་། གང་འདྲ་ཞིག་ན་ཚོ་འདི་དང་། དེ་ལ་ལམ་ཁ་མ་སྤྲད་ཟེར་ཁོང་ཚོས། ཐ་ཉག་ཏོ་ཏོ་ཁོང་ཚོ་ལེ་སྡུག་ཅག་དཔེ་ཆགས། ཊ་ཕིག་གི་ཞིག་ན་ཚོ་གངས་བབས་ཀྱི་འདུག་གས། ཅེ་ཤེ། གངས་བབས་ཀྱི་འདུག་གངས་བབས་ཀྱི་འདུག་གངས། གངས་བབས་ཀྱི་འདུག་གས། ཁྱེད་ཚོ་མཐོང་གི་འདུག་དེ་གངས་བབས་ཀྱི་འདུག་ཆོ་རིན་པོ་ད་ཉག་ཨོ། ད་ཉག་ང་ཡང་ཤེལ་སྒོ་ནག་པོ་རོ། དེ་སྡུག་ཅག་འདུག་གས། ནག་ཁུང་དུ་ཆགས་ཡོད་དོ། ད་ལྟ་དུས་ཚོད་དེ། ང་ནག་ཁུང་དུ་མ་མཐོང་ནག་ཁུང་ཆགས་ཡོད་དོ། ཨ་ནི་བྱེ་མ་དང་དེ་ཚོ་ཡག་པོ་མཐོང་གི་མི་འདུག་ཡ། བི་ཌིའོ་བྱས་དུ་ཅོ་ཤེས། ཨ་ནི་མ་ཕྱི་ཡ། ཨ་མ་སྐོར། གངས་དང་རླུང་མིག་སེ་སྐོར། གངས་རླུང་རྗེས་ད་ག་ལ་བར་ད་གངས་རླུང་ལ་བར། ལ་ཆུང་ལ་ལ་དེ་སླེབས་འདུག་ང་ཚོ་ལ་ཆུང་ལ། ཨེ་འདུག་ཅོ་ཉག་ཅི་ད། ཨེ་འདུག་ཅོ་ཅོ་འདུག་གེ། ཨོ་གཟུགས་པོ་ར་འཁྱགས་སོང་ང་ནི། གངས་གངས་ཚུར་སླེབས་འདུག་ངས་ལས་དོ་སྡོང་པོ་རོ་སླེབས་འདུག་འུ་ཆུ། ལམ་ཁ་ད་ལྟ་ཁྱེད་རང་ཚོ། ལམ་ཁ་སྙོམས་པར་ཞིག་ད། ད་འདི་ལྷ་ཡུལ་དུ་ད། ད་སྙོམས་པ་དུ་ལམ་ཁ། ཚང་མ་སྐྱིད་པོ་ཡོད་མ་རེད་ལས་དོ། ཕྱི་མ་ལ་སྡུག་བསྔལ་བི་ཡོད་རེད། ད་སྡུག་བསྔལ་ལ་ནི་འདིར་ད། ཨོ་ད་དེ་འདྲ་དེ་རྒྱ་བ་ཞིག་བརྡབས་འདུག་ད་ཁོ་སྦག་སྦག་དེ་ཕྱི་ནུ་གི་བཏང་། རྒྱ་བ་བརྡབ་ཉེ་དེ་ངས་རྒྱབ་རེད། ལམ་ཁ་བུ་སྡུག་ཅག་དུ་བརྡབ་ས་རེད། ངས་རྒྱབ་རོགས་ཁ། ད་ཁོ་རོགས་པ་བྱེད་ད་ང་ཚོ། དེ་མ་ལས་ར་གངས་ཏིས་ཉུང་འགྲོ། Alright, ཚང་མ་ལོ། ད་ང་ཚོ་དེ་རིང་སྤང་ལས་ཟེར་བ། སྤང་ལས་དེ་ལ་ཡོད་མྱངས། སྤང་ལས་ཡོད་མྱངས་ཀྱི་ཨ་མ་ལམ་ཁ་ཅིག་མ་གངས་ཇ། ཡོད་འདུག་ཅོ་ལས་ཆ་ཚང་ཚོ། མ་རེད་ཁོ་གོ་པྲོ། ཀ་སི་གོ་པྲོ་ཝ་ཊར་པྲུབ་མ་རེད་ལ། མ་རེད་འོ། གོ་པྲོ། མའི་ག་རེ་རོ། ག་རེ་ཟ་ཡིན་ཟ་གོ་ད་གོ་ཏོ་མོ་ཇ། ཨོ། ག་རེ་ཟ་ཡིན། ད་ག་རེ་ཟ་མོ་ཐུག་པ་མོག་མོག་ཁོ་ནི་ཁོ་ནི་འགྲོ་ཚ་ཤག་ཁོ་ག་དུས་ནས་སྤང་ལས་ར་ཁོ་འགྲོ་འགྲོ་འདུག་ཁོ་སྒོའི་ཁོ་ནི་བར་སྣང་ག་ལ་འགྲོ་འདུག་ལ། གཟུགས་པོ་པུ་ར་ཝིང་ཝིང་བྱེད་འདུག་ལ། དེ་དེ་དེ་ཁོར་དེ། དེ་ཨ་པ། ག་དུས་ན་རེ་སྤང་ལས་ར་ཁོ་རེ་ཆ་འགྲོ། ཁོ་རང་ཁོ་རང་སྐད་ཤིག་རེད་ཡ། དེ་ད་སབ་ཅི་ཚང་མ་འདུག་ངས་ནང་ཐུག་པ་འཐུང་། ཨོ། ཐུག་པ་འཐུང་། ཐུག་པ། ཐུག་པ་ཡོད་ལ། ཨོ་ཐུག་པ་ཡོད་ལ། ཐུག་པ་མོག་མོག་ཐུག་པ་མོག་མོག་ཀོ་ཆེ། མོག་མོག་ཡོད་ཅུ་གེ་ཤེའོ། ཁ་ཐུག་ལག་པ་ལག་པ་འདར་གི་འདར་གི། མོག་མི་འདུག་ཐུག་པ་འགྲིག་ད། Oh my god. ང་ཚང་འདི་བསམ་བློ་བཏང་དུ་ཡོད། དེ་ལས་འདུག་ག་ལ་ཁ་མ་ན་རོ་ད་འོ་དེ་རྔམ་ད་འོ་དེ་འདུག་རོ་ཡ། དེ་ལས་རོ་ཡོད་ཡོད་འདུག་ང་ད་ཉང་སིམ་མ་ཞིག་ང་ཚོ་ལམ་ཁ་ཆེན་མོ་ལ་ཇབ་ཇབ་པོ་ཞིག་བརྡབས་སོ། ཇབ་པོ་ཞིག་བརྡབས་སོ། རྐང་པ་ཁོ་ག་རེ་རྐང་པ་ཆག་འགྲོ་སོ། ལི་ག་མེན་འཕྲོ་བརླག་འགྲོ་སོ། ལི་ག་མེན་འཕྲོ་བརླག་འགྲོ་དོ་རྐང་པ། སྦག་སྦག་ཆག་དོ་མཐོང་སོང་། ཁོ་བཏང་འགྲོ་སྦག་སྦག་སྐྱག་པ་འུར་འདོད་ཉིད་དུ་བྱོས། ཁོ་སྦག་སྦག་འུར་འགྲོ་ག་རེ་ལ་བཏང་འགྲོ་ར། ཅོ་ཤི་ཁོ་སྦག་སྦག་བཏང་། མི་ཇག་པ་ཆེན་པོ་དུ་ཡོད། མི་ཇག་པ་དུ་ཁོ་ཡང་ཕུས་ཤ་ཕུས་ཏེ་དུ་བྱོས་ལག་པ་འདར་གི་དུ། མི་ཇག་པ་དུ་ཡོད་མི་རྒྱབ་དེ་རོ། ཧེ་བི་དོ། ཨ་ནི་ལམ་ཁ་ཨེ་འགྲོ་འདུག་ཅོ་དུ་བི་ཌིའོ་བཟོ་སྐོར་ཐོན་མར་ཞིག་དང་པོ། དང་པོ་ལམ་ཁ་དེ་ཐར་ན་བསམ་མེད་བྱེད་འོ་དུ་དོ། སྐད་དེ་ང་ཚོ་ཡ་ཅི་མི་འདུག་བཟོ་ཡ་མི་འདུག་འོ་དུ་ལས་ང་ཚོ་ཁ་ཚོ་བར་བསམ་སོང་ངོ་ནུ་སུམ་བཟོ་ཡ་ཅི་མི་འདུག་ང་ཐང་ཆད་ས་ང་ལམ་ཁ་པ་རུ་ནི་ཡོ། ང་ད་ལྟ་འདི་ཡ་གང་ཚོ་ གི་པ་ཏི་སི། ཡ་ཚ་ཡ་ཚ་ནི་མ་བབ་དགོས་ཡོད་རོ། ཨ་མ། བཟོ་ཡ་ཅི་མི་འདུག་ཆེ། དུ་ཤུ་ཁ་ཆེ་ར་ང་ཚོ་བེད་ལེ་ཊི་ཆ་རེད། ང་ཆ་སོང་དཀོན་མཆོག་གསུམ། ལག་པ་གཅིག་ཆ་ལག་པ་གཅིག་ གྱོན་མེད། རེད་འདུག་ཅེ་ཁྱག་སི་ཁེ། ལག་ཤུ་དེ་མཐུག་པོ་དུ་མི་འདུག་ཉིན་མོ་ཕ་གཡུག་ག་ཅིག་འདུག་ ཇོ་པ་ཅེས། ཇོ་པ་ཅེས་ལ་ལབ་ཞུ་འདི། འདི་ཡིན་མ་རེད་དམ། ག་བ་ཡོད་ལབ་ཞུ། ཁོ་ཇ་གར་ཁྱི་ལུ། ཁོ་ག་ཅིག་ཁྱོད་གོན་མེད། ཨ་ལེ། འདི་རང་ཁོ་ག་ཅིག་རེད་ལེ། ཁྱོད་ཇ་གར་ཁྱི་ཡོད་པ། ཇ་གར་ཁྱི་ཡོད་ད་མཛུབ་གུ་ད་ཡག་པོ་ཅི་ཡིན་འདུག་ལབ་ཞུ། ཉག་ཤི་མ་ཤི་རེད། ཉག་སྟག་མ་རེད། ཧི་མ་ལ་ཡ་འགྲོ་སྟག་ཡིན་ད་ཉག་ཉག་རོ། ལ་འགྲོ་ས་ད་ཨུ་ད་ལ་འགྲོ་ས། ལ་འགྲོ་ས་རེད། ལ་འགྲོ་ས་རེད། ལ་འགྲོ་ས། ཇ་ཡག་ག་པེ་ཇ་ཡག་ག། བི་ཌིའོ་ལྟ་ལོ། མཐོང་མ་སོང་། སྐད་རྒྱག་ད་ཡང་ཁོ་འགྲོ་སུ་ཡང་ཡོད་སྤྱོད་པ་འདུག་ཁོ་གྲོགས་པོ་གཏོང་ནི་ཡང་མགོ་ཡུ་ཁོ་ཡོད་ན་ཅང་མ་ད། མ་ད་ང་ཐང་ཆད་ཙ་སྤྱི་མ་ནི་གོ་ལམ་པ་རྫོ་ཡ་མེད་རྒྱུ་གང་རྒྱབ་དེ་འདྲ་གྲང་མོ་དེ། ཤོད་ཀ་རེ་ཡིན་ཉོ་འགྲོ་སོ། དེ། ཡ་གན་ལ་འོ་དེ་ཤོད་ཀ་མ་ད་ལ་དེ་ཤེ། འོ་དེ་ཁོ་ཡ། ཁྱོད་ཚུར་ལ་ཁ་ཅིག་ཨོ་ཁེ། ད་ང་ཚོ་དེ་ཐུག་པ་ལས་བག་ལེབ་ནི་དེ་སི་མེའོ་བུ་ཚ་སི། སྒོ་ང་དང་ང་ཚོ་དེ་ད། དེ་ང་དབུགས་བཏང་འདུག་ཁ་སང་མ་ཧྥི་ལིང་དབུགས་བཏང་ཡང་ཧྥི་ལིང་དེ་ལས། ཡ་ཡ་ཁ་རེད། དབུགས་ཕྱེད་ཀ་ཕྱེད་ཀ་མ་སི་མེད་རྒྱུ་དེ། མ་རེད་མ་རེད། མ་རེད་ལ་མ་རེད། ད་ལྟ་ད་དབུགས་ལེན་དེ་ཡ། ལ་ཆགས་སོང་བ་གཞན་པ་དེ། ལ་དེ་ལ་དེ་པའི་ཐོ་ཤོར་ལ་འདུག་དེ་ལ་ད་ཐོ་བར་གཟུགས་པོ་གཟུགས་པོ་ཤུགས་དེ་ཆ་ཤུགས་མེད་རྒྱུ་ར་ར་ཁོ་ར་ཐང་ཆད་ད་ར་ཁོ་ར་ཨ་ཅིག་དགོང་དག་ཆ་ནི་གང་གང་རྒྱ་ལག་པ་དམ་པ་ཆ་གྲང་མོ་ཨ་མ་ཡོད་མྱངས། མ་ནེམ་གི་ར་ཨེག་སི་ལེ་ཊར་མ་ནེམ་གི་ར་ཡ་ཡུག་མི་འདུག་མ་ཝང་རེད་འདུག་ཁོ་ཆ་ཚ་འདུག་བ། ཡ་ཡུག་རེད། ཅ་མི་ཁོ་ད་ཁོ་ད་ཅ་མི་ཅ་མི་རེད། ཨེ་ཌ་ཝེན་ཅར་ད་ཕུལ་ཨོན་རེད་ཤག་ར། ཨེ་ཌ་ཝེན་ཅར་ད་ཁྱོད་རང་ཚོ་ཤེས་མོ་ག་རེད་ཤག་ད་མི་མཐོང་གི་ད་མི་བེད་ཁོ་ར་ཨེ་ཌ་ཝེན་ཅར་ཆགས། ཨོ་ཁེ་ད་ང་ཚོ་སང་ཉིན་དེ་རིང་སྤང་ལ་དེ་སང་ཉིན་ཨ་ནི་ད་ལྟ་ས་མེད་རོགས་ཆེན་ལ་དེ་འགྲོ་ཡ་རེད་ཡ། འོ་དེ་ད་བོད་ཀི་ལོ་མི་ཊར་ཕལ་ཆེར་21་འགྲོ་གི་མ་ཡོད་ཀྱི་མ་ཆུ་ཚོད་ཕྱེད་ཀ་ཤ་ལ་ན་ཆུ་ཚོད་1་ལམ་པ་ཡིན་གྱི་རེད། དེ་ང་ཚོ་བི་ཌིའོ་རྒྱག་ར་ཐུབ་ཐུབ་དེ་རིང་གཡག་ཚེ་ད་བཏང་ཡ་ད་འདི་ཆུ་ར་ང་ཚོ་ལེ་ཊི་ཆགས་སོ། ག་འདྲ་བྱུང་སོང་དེ་རིང་། སྐྱིད་པོ་ཞེ་པོ་བྱུང་སོང་ཡ། སྐྱིད་པོ་ཞེ་པོ་བྱུང་སོང་། ཕར་སི་ཊའིམ་སིན་ག་འདྲ་འདུག་མེམ་བར་དང་། ཕར་སི་ཊའིམ་རེད་ཤག་ཕར་སི་ཊའིམ། ཡ་ཕར་སི་ཊའིམ། ངོ་ན་མི་ནས་ངོ་ན་རེད། ངོ་ན་ཁོ། ན་རོ་རོ་ཆེན་མི་ནས་ཏིས། ཏིས་ཏིས་བིང་བིང་ཞིག་ཁེ། ཨའུ་ག་འདྲ་བྱུང་། སྐྱིད་པོ་བྱུང་མ། ཨའུ་ཅི་ཅི་མ་ཟེ། ལམ་ཁ་དེ་འདུག་ཅིག་ཀུན་འདུག་ལམ་ཁ་ཡོད་འདུག་ཅེས་ཆ་དོ། ལམ་ཁ་ད་ཡོད་འདུག་རེད། ང་ད་རླུང་རྟ་ལ་འཇུར་མི་འདུག་50་པ་ལ་སི་འགྲོ་ཡ་རེད་མི་འདུག་རྒྱ་མ། 50་པ་ལ་སི། 50་པ་ལ་སི་བའིག་བཏང་ནས་འགྲོ་ཡ་རེད་མི་འདུག་ཨ་ལེ་ལོ་ལ་ཡིན་པས། སིན་སྨྱོན་པར་དང་ཁོ་ཚོ་ད་ཅི་ལ་དེ་སྨྱོན་པར་ལྷ་ཡུལ་དུ་ལྷ་ཡུལ། ལྷ་ཡུལ་རེད་ཤག་ལྷ་ཡུལ་རེད་ཤག Good morning. All right, ཚང་མ་ལོ། Good morning. ང་ཚོ་དང་པོ་ང་ཚོ་དེ་ལ་དེ་རེད། ལྷ་ས་རེ་སི་ཊོ་རན་ཊི་ད་བའིག་གཅིག་གཉིས་གསུམ་བཞི། དང་པོ་ང་ཚོ་ཚན་ཕ་ཆོས་སླེབས་ཡོད། ཨ་མ་ཤི་མ་ཤི་མྱངས་ད་ད་སྒྲུང་ད་གར་ཤོར་དཀོན་མཆོག་གསུམ་སྒྲུང་ཤེས་ད་ཁྱོད་ཚོ་སེམས་པ་སྐྱོ་ཡ་དེ་འདྲ། ཞེད་སྣང་སྐྱེ་ཡ་སེམས་པ་ད་སྐྱོ་ཡ་མ་ད་ཞེད་སྣང་སྐྱེ་ཡ་དེ་འདྲ། ཐང་ས་ད་ནི་ཡར་འགྲོ་ཡར་འགྲོ་ཏི་རི་དེ་རྒྱབ་འགྲོ་ཡ། ཁ་མ་ཡོང་བ་ཌེབ་རིང་ལ་འགྲོ་སོ། འོ་དེ་དུ་ན་སོ་ཌེབ་རིང་ལ་ས་ཆ་དེ་ལ་འོ་དེ་མ་ལེ་ངོས་ནས་ཡོད་མ་ལེ་སི་ངོས་དེ་བ་ལ་འདུག་སོ་ནམ་ང་ཚོ་དེ་ས་མེད་རོགས་ཆེན་ལ་དེ་འབྲོག་པ་ས་ཆ་བོད་པ་ས་ཆ་དེ་ས་དེ་རེད་ཤག་རེད་ལ་ས་ཆུ་ཚོད་1་ན་ལི་ཡོད་ས་རེད་ཨ། དང་པོ་མཚན་ལ་གཅིག་ག་ཟེར་ལ་ན་ཞེད་སྣང་ཚ་བོ་ག་ཟེར་ལ་ན་དང་པོ་ང་འདི་མ་སླེབས་རོ། གཟུགས་པོ་དབུགས་ཀྱི་སྐོར་མི་འདུག་གཟུགས་པོ་བད་སྐོར་ཡོད་ཆུ་ར་ཨེ་འདྲ་རེད་ཤག་ད། གོམ་པ་ཏིས་ཆ་ར་རི་མགོའི་གོང་རུ་རུ་རུ་བྱེད་དུ་ར། ཡང་གོམ་པ་ཏིས་ཆ་ར་མགོའི་གོང་རུ་རུ་རུ་གོམ་པ་ལྗང་ཡོང་གྲུམ་ས་ལ་ཕར་ཉག་དེ་ཡིན་གྲུམ། འདི་ཆ་ལ་སྟབས་ཡག་ནས་ཅོ་ཡི་ཤི་ད་ཨའུ་ནམ་ད་གི་རུམ་འཇོག་པོ་འཇོག་པོ་ཚེ་སོ་རུམ་དག་ས་དེ་ར། ཨ་ནི་དེ་རྗེས་ལ་ང་ཕ་ཆོས་ནས་ང་ཚོ་ཕར་སྦག་སྦག་བཀག་ར་དེ་ཡིན་ཚུར་མགྱོགས་པོ་མགྱོགས་པོ་སླེབས་པ་ང་སྦག་སྦག་དང་ཡང་མེད་པར་བཏང་ཞིང་། དེ་རེ་ཁོ་རུམ་འདིར་ལ་དེ་འཛུལ་ཞིང་ཉེ་རིགས་ད་གཟུགས་པོ་པུ་ར་འདི་ཆ་དེ་དེ་རིང་ངས་བི་ཌིའོ་བཟོས་ཡོད་ད། ཡིན་ནའི་ད་ང་ཚོ་ཆུ་ཚ་བོ་དང་ཇ་རུ་བཏུང་དང་གཟུགས་པོ་དེ་ཚ་བོ་ཆགས་སོང་། ཡིན་ནའི་ང་ཚོ་དེ་ནང་པུ་ར་ཡོད་ཅིག་ཆ་དེ་ཞིག་ཏུ་ཡོད། སྟོག་རོ་ཆ་དེ་ཞིག་སྐྱུག་ཀྲུག་སྐྱུག་ཀྲུག་བྱེད་དེ་ཤག་ད་ཡང་མེད་ད་ཡང་སྐྱུག་མེད། ག་ལ་ས་ག་ལ་ཤི་ར་ས་དུ་མ་སི་ད་ཉ་ཞིང་། ཨ་ནི་ཆུ་ཚོད་11་12་དེ་བ་ལ་མེད་ང་གཉིད་ཚེ་སོ། ཡོད་ཡོད་འདུག་ཟེར། ཡོད་ཅིག་ཆགས་འདུག་ཞུ་ད་ང་ད་ད་ཉལ་ཐུབ་ས་མ་ས་མེད་ཅིག་ཡོད། སང་ཉིན་ལངས་ཐུབ་ཡོད་ན་མེད་ན་ཨེ་འདྲ་འགྲོ་ཕི་ལིང་ལས་ཅིག་མ་བདེ་བ་ལ། ག་ལ་ན་འཁྱག་འཁྱག་ཡི་འདུག་རོ། དུག་ལོག་ག་ཚོད་མཐུག་པོ་གོན་ནས་འཁྱག་དཔེ་ཐུགས་རྗེ་མྱངས་ཟེར། འདི་ནེག་སི་ཡར་ལངས་ཡིན་ཡ། མགོ་ཡུ་འཁོར་གི་འཁོར་གི་ཡར་ལངས་ཡིན། གཅིག་པ་གཅིག་རྐྱང་བྱས་གོམ་པ་ཏིས་བཅའ་བ་དུ་རོ། གཡུག་འགྲོ་གཡུག་འགྲོ་བྱས་བྱོས། འདི་རྗེས་ལ་ནི་དེ་ག་རང་སྐྱུག་པའི་ཤི་མ་ཤི། གོམ་པ་རྐང་ལྔ་སྦྱར་ཡང་སྐྱུག་ཡ་ཡ་སི་འགྲོ་ར་གོམ་པ་རྐང་ལྔ་སྦྱར་ཡང་སྐྱུག་ག་ལ་ཆབ་གསང་པའི་བྲོ་ཡ་འཇོག་མཉམ་དུ་འོ་དེ་འདྲ་ཆགས། ཤི་མ་ཤི་སྐྱུག་ཡིན་རོ། སྐྱུག་ཚར་བ་དང་མི་འདོད་ཐེངས་མ་ལྔ་དྲུག་སྐྱུག་ཡིན་རོ། ཨ་མ་སི་སང་ཆགས་དེ་ཉིན་ནས་དཔེ་ཡག་པོ་ཆགས་སོ། འོ་དེ་ནས་ང་གཟུགས་པོ་ཐང་པོ་དཔེ་ཆགས། ཨ་ནི་དགོང་དག་གཉིད་སྐྱིད་པོ་དཔེ་ཤོར་ཞེས་པ་དང་མྱངས་ཤིང་། ད་ངས་དེ་རེད་ཞོགས་ཀས་རེ་ཁྱོད་ཚོ་རང་སྒྲུང་བཤད་ཡིན་པ་དང་གོ་མཚན་ལ་གར་ཆགས་ལ་འོ་དེ་འདྲ་ཆགས་སོ། ད་འགྲིག་གོ་རོ། ད་ཁ་ཡ་མར་ད་གཟུགས་པོ་ད་ལྟ་ང་གཟུགས་པོ་ཐང་ཐང་དུ་དཔེ་ཡག་པོ་འདུག་རོ། ད་ང་ཚོ་འགྲོ་རེད། བྷེག་ཕ་སི་ང་ཤོད་བྷེག་ཕ་སི་ཟ། ཨ་ནི་ང་ཚོ་འགྲོ་ཡ་ཡིན་རོ། ཨལ་ཊི་ཊུཌ་དཔེ་མཐོ་པོ་འགྲོ། ད་15000་ག་ཅིག་ཨལ་ཊི་ཊུཌ་ལ་འགྲོ་ཡ་རེད། ད་ཨའུ་ཡེ་ཤེས་ད་ཨའུ་རྣམ་དག་ཁོ་གཉིས་ཏོག་ཙམ་མགོ་ན་ཐིང་ཐིང་བྱེད་འདུག་ས། ད་བྷེག་ཕ་སི་ཟ། ཨ་ནི་ང་ཚོ་ཧ་རེ་སྨན་འདི་ཌའི་མོག་སི་སྨན་འདི་ཟ་ཡ་ཡིན་པ། ཀུན་དགའ་ད་ཚེ་ནུ་ད་ཁོ་གཉིས་ཐང་ཐང་རེད་ཤི་ད་ད། དེ་ངའི་སྦག་སྦག་ཡག་27། ཁོ་ཡག་པོ་ད་དཔེ་འཇུག་གི་འདུག་སྙིང་རྗེ། དཔེ་ཡག་པོ་འདུག་བའི་ཀེ་ཚོད། ཡིན་ནའི་བཏང་ངན་འདི་ཐང་ཆད་འདུག་སྨན་འདིར། སྦག་སྦག་ད་འགྲོ་གི་འདུག་སྨྱོན་པ་འགྲོ། ཤུགས་དེ་འདྲ་ཡག་པོ། ཡིན་ནའི་བཏང་ངན་ཐང་ཆད་རུ་འདུག་དཀོན་མཆོག་གསུམ། དཔེ་མྱངས་སེ་དང་གོ་ད་ལམ་ཁ་འགྲོ་ཞེད་སྣང་ཚ་པོ་འདུག་ར། ཁྱོད་ཚོ་ད་དགོང་དག་ལེཊ་མ་ཆགས་པ་ཅིག་ར་མཇུག་མ་སླེབས་པ་ཡིན་ན། ང་ཚོ་ལེཊ་ཆགས་རེད་ཡ། མཚན་ལེཊ་ཆགས་ཡ་མ་གཏོགས་དམྱལ་བ་འགྲོ་འདུག་དམྱལ་བ་ལམ་ཁ་ཨང་ཚ་ཡོད། ངས་ནི་ང་ཚོ་གི་ལྷ་ཡུལ་ལྷ་ཡུལ་ལབ་བསྡད་པ་དེ་རྗེས་ལ་མི་འདུག་དམྱལ་བ་འགྲོ་ཆགས། གངས་རྒྱག་གི་འདུག་ཆར་པ་སིབ་སིབ་བརྒྱབ། གངས་མཉམ་དུ་བརྒྱབ། ས་རློན་པ་ཆགས། འདམ་བག་ཆགས། ས་སྤུ་ར་ཁོག་སྟོང་ཨེ་འདྲ་རེད་དེ། ཅི་མ་ཅི་མ་ད་ལམ་ཁ་ག་བ་ཡོད་ཁ་ཡོད་གོ་བ་རེད། ཡ་ལ་ལེ་ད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 ་ཁོ་དེ་དེ་རིང་ཨའུ་ཡེ་ཤེས་ཉལ་འདུག་ལ་ཅོ་ཤི། དེ་རིང་ཅོ་ཡེ་ཤེས་ད་དེ་རིང་ཨ་ཅི་ཨ་ཅི་འདྲ་བོ་ནས་པ་ཡིན། གཉིད་མ་རེད་ག་ད་མ་ཅོ་ད་ཤི། མགོ་ན་ཡི་འདུག་འདུག་ལ་དེ་ད་ཐང་ཅི་ནི། མགོ་ན་དེ་ཤ་ལ་ད་ཚོ་བྷེག་ཕ་སི་ཟ་ཡིན། ཨོ་ཁེ་ད་ཚོ་དེ་བྷེག་ཕ་སི་ཟ་ཡིན་པ། བྷེག་ཕ་སི་རེ་ཌི་རེད་ཤག་ལེ། ཨ་ཅོག་གི་ཟ་ཁང་རེད། ཨ་ནི་བྷེག་ཕ་སི་ཨོར་ཌར་དེ་ལ་ཡོད་ཅེ། ལྷ་ས་རེ་སི་ཊོ་རེན་ཧེ་ན་ལ་ཨ་ཅོ། ཨ་དེ་ཨོམ་ལེཊ་སུ་ཨོམ་ལེཊ། དང་པོ་ཨ་ཅོ་གི་ཆུ་ཚ་བོ་ནང་ལ་སྒོག་པ། ཧེ་ན། ཨོ་ཨ་ཚ་བོ་ལྟ་ཡི་གེ་སྒོག་པ། ཨ་ཅོ་ཨ་ཅོ་འགྲེལ་བཤད་རྒྱག་དང་ཁོ་ག་པེ་ཉང་། ཨོ་ཨ་ཅོ་དེ་ཁོ་ཁྲི་གོ་གེ་ནུ་སེ་ཨ་ཐོ། ཨ་ཐོ་ཁྲི་གོ་གེ། ད་ངོ་ལ་ཞིག་འགྲོ་དུས། རྐང་པ་ལག་པ་པར་བཙུམ་འདུག་ཨོ་ནམ་ད་འོ་སོ། གོ་ནས། རྒྱབ་ཏུ་མགོ་ད་དང་འདུག་ད་ནི་དེ་དྲག་འདི། ཞལ་ཁ་དུ་ལོ་འདི། སྐྱུག་ཏག་ཏག་སྐྱུག་ང་སྐྱུག་ཡིན། མ་སྐྱུག་ན་ག་དུ་ལས་བསགས་བཤད་འདུག་འདི་གང་ཚ། ཡ་ལས་ར་སྡུག་ཅག་འདུག་ཨོལ་རའིཊ། ཚང་མ་ལ་ད་ང་ཚོ་ད་ལྟ་དེ་བའིག་སྒང་ལ་ཅ་ལག་བསྡམས་བསྡད་ར། བསྡམ་ཡ་ག་ལ་ཞུ་ར་གོ་ཡ་ཟི་དེ་གོ་ར་ལ་ཡང་ཞུ་གོར་གོར་དུས་ཚོད་ར། ད་བསྡམ་སྟངས་ཡག་པོ་ཤེས་འོར་ད་དེ་ཚོ་ཡ། ད་དེ་རིང་ང་ཚོ་ཅི་ཨའུ་ཡེ་ཤེས་ཀེབ་ཊན་སཱབ་ཐོ་ར་བི་མར་ཧེ་གོ་ནའི་འདུག་སེ། ད་ང་ཚོ་ད་ལྟ་ཌའི་མོག་སི་ལ་སྨན་ཟ་ཚར་རེད་ར། ད་གམ་རེད་རེད་ད། བུ་ཇབ་བུ་ཇབ། ཅི་ཤེས། ན་ཡི་དུ་ན་འགྲམ་ན་ཤི་ན་ང་ལ་ཤོག་ང་ཡོད་ད། ཨོ་ཁེ། མདང་དགོང་སྐད་ཆ་ཁ་ཁ་རེད། དེ་རིང་སྐད་ཆ་ཁ་ཁ་རོ། མདང་དགོང་ང་མྱངས་སོ། དེ་རིང་ཆོར་དོ། འདི་ཀུན་དགའ་རྒྱབ་ལོགས་ལ་བོད་ཇ་འདྲ་ཁྱེར་ཡོད་རེད། བོད་ཇ་འདྲ་བོད་རྒྱ་འདྲ་ཁྱེར་ཡོད་རེད། All right. ང་དེ་བསྡམས་བསྡད་ཡོད། All right. ད་ཚང་མ་ལོ། ད་ང་ཚོ་ཐོན་ཡིན། ད་ང་ཚོ་གྲོགས་པོ་ས་ཆ་འགྲོ་ཡ་རེད། བསམ་ཡས་རོགས་ཆེན་ལ་འགྲོ་ཡ་རེད། All right. ཚང་མ་རེ་ཌི་ཆགས་ཚར་སོང་ད། ཨ་ཙི་བྷའི་བྷའི།